དེ་རིང་འདིར་བདེ་ཆེན་མའི་སྒྲུབ་མཆོད་ཐེངས་བཞི་པ། ཐེངས་བཞི་པ་ཚོགས་པའི་ད་ཉི་མ་དང་པོ་དེ་དབུ་བརྙེས་པའི་ད་ཉི་མ་དང་པོ་དེ་ཆགས་བསྡད་ཡོད་རེད། དེ་ལ་འདིའི་ཐོག་ནས་ཡང་ཕེབས་པའི་གི་བཙུན་དགོན་ཁག་གི་བཙུན་མ་རྣམ་པ་ཚོ་དང་། ད་ག་ནང་བཞིན་གྱི་དཔེ་ཆའི་དགེ་རྒན་ཚོ་རེད། ད་ག་ནང་བཞིན་གྱི་དེ་གསུང་ཆོས་སྒང་ལ་ཡང་ཕེབས་པའི་དད་ལྡན་མང་ཚོགས་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་ཡིན། Today is the first day of the fourth Arya Chenmo Winter Dharma Gathering. So we're beginning today, and I would like to offer my greetings and welcome to all of the nuns who have come from the various nunneries, as well as all of their teachers, and all of the faithful members of the public who have come from all different directions. ད་དེ་ཡིན་ཙང་ད་ད་རེས་དེ་བཙུན་མའི་སྒྲུབ་མཆོད་ཐེངས་བཞི་པ་འདིའི་སྐབས་ཡང་དམིགས་བསལ་གྱི་བར་དུ་ད། དེ་ང་དང་མི་འདྲ་ག་རེ་ཟེར་ན། པར་འགྲན་རྩོད་བྱས་ནས་སོ་མ་པའི་ཁ་ཅིག་བཙུན་དགོན་གྱི་བཤད་གྲྭ་ཟེར་ནས་འགྲོ་ཁག་གི་ཨ་ནི་ཅིག་དགོན་པ་སྤྱི་བཏང་བྱས་པ་ཡིན་ན་བཙུན་དགོན་ཁག་དགུ་འདུག་དེ་ནང་འགྲན་རྩོད་ལ་དངོས་སུ་ཞུགས་མཁན་བཙུན་དགོན་ཁག་བདུན་ཡོད་པ་འདྲ། བྱས་ཙང་ཨ་ནི་ཚོ་ལ་འགྲན་རྩོད་བྱས་འགྲན་རྩོད་ཀྱི་རྣམ་པའི་ཐོག་ནས་འགྲོ་ཡ་དེ་ཐེངས་དང་པོ་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ཡང་དམིགས་བསལ་ད་ལྟའི་ང་ཚོའི་ཨ་ནི་རྩོད་དཔང་ནས་རྩོད་པའི་དཔང་པོ་དེ་ལ་ཡང་ཨ་ནི་དགེ་བཤེས་མ། ད་ཁ་སང་དང་པོ་བྱས་པ་ནི་དགེ་བཤེས་མ་ལྔ་སྐད་བཏང་བྱས་པ་རེད། དེ་ནས་ད་དེ་དུས་ཚོད་ཀྱིས་མ་འདང་བྱས་ཟིན། ད་དུས་ཚོད་ཀྱི་ཁོམ་མ་ཁོམ་པ་ཆགས་ཡོང་དུས་ཙ་ནས་ད་དགེ་བཤེས་མ་གསུམ་དུ་གདན་དྲངས་ཡོད་རེད། ད་དེ་དགེ་བཤེས་མ་བཏང་དེ་ད་ཉེ་ཆར་རང་དགེ་བཤེས་མ་བཏང་དེ་བྱས་དུས་ཙང་དེ་རྩོད་དཔང་དགེ་བཤེས་མ་དེ་འདྲ་ཞུས་པ་ཡིན་ན། ད་ཅིག་ཕྱོགས་གཅིག་ནས་དགེ་བཤེས་མ་དེ་ཡང་ཅིག་ཆེ་མཐོང་བཟོ་འདྲ་བྱས་པའི་བཟོ་ཞིག་ཕྱོགས་གཅིག་ནས་ད་ཅིག་བཙུན་མ་ཚང་མ་ཅིག་སེམས་ཤུགས་སྤར་ཡག་བཟོ་ཞིག་བྱས། དེ་ཡིན་དུས་ཙང་ནས་ད་འདི་ཡིན་ན་དམིགས་བསལ་དུ་ཆགས་ཀྱི་ཡོད་རེད་བསམ་དྲན་གྱི་ཡོད། This is our fourth winter Dharma gathering for the nuns. And this year it's a little bit different than before, because this year we are introducing the competition, the competitive debating. So we have nine different shedras, nuns' shedras that have come, and of them, seven of them are actually going to participate in the competition. It's our first time having the competition, so that's one special thing. Another thing is that the judges of the competition will be geshemas. There are invited five different geshemas, but not everyone had the time to be able to come, and so we have three different geshemas who will be our judges during the competition. And so their being geshemas, their having been made geshemas is actually quite recent. And so for having them as judges, on one hand, this is showing our respect for the geshemas. And on the other hand, it is also, I think, going to provide some inspiration for all of the nuns. So I think this is also a special feature of this trip. ཨ་ནི། ད་དེ་ནས་གཉིས་པ་དེ་ད་རེས་བཙུན་མའི་སྒྲུབ་མཆོད་ཐེངས་བཞི་པ་དེའི་ཐོག་ལ་ཡང་ཨ་ནི་ཅིག་གི་དགེ་ཚུལ་མའི་སྡོམ་པ་སྦྱིན་ཡག་ཟེར་ན་འདྲ། ཏང་ལ་དགེ་ཚུལ་མའི་སྡོམ་པ་འབོག་ཡག་ད་མ་གཞི་སྔོན་མ་ནས་བཤད་པ་ནང་བཞིན་གྱི་དགེ་སློང་མའི་སྡོམ་པ་འབོག་ཡག་དེའི་ཐོག་ནས་དེ་ནས་སྐད་ཆ་མང་པོ་བྱུང་བ་རེད། ཡིན་ན་ད་ཅིག་དགེ་སློང་མའི་སྡོམ་པ་དགོས་ཡ་ལ་སྔོན་ལ་ཡང་གོ་རིམ་འདྲ་ཅིག་ཡོད་པ་ཡིན་ཙང་དེ་རྒྱུ་མཚན་བརྟེན་ནས་དང་པོ་དགེ་ཚུལ་མའི་སྡོམ་པ་དགོས་ཡ་དང་། དེ་ནས་རིམ་པས་བཞིན་དུ་དགེ་སློང་མའི་སྡོམ་པ་དང་སྡོམ་པ་དགོས། དེ་ནས་དེའི་རྗེས་ལ་ཡང་དགེ་སློང་མའི་སྡོམ་པ་དགོས་ཡ་འདུག་ཟེར་གྱི་རེད། དེ་ཡིན་དུས་ཙང་ནས། ད་ད་ལོ་འདི་ད་ཅིག་ལས་རིམ་དེ་འགོ་བཙུགས་ཡ་ཡིན་དུས་ཙང་ནས་ཐོག་མར་དགེ་ཚུལ་མའི་སྡོམ་པ་དེ་ད་རེས་ཐེངས་དང་པོ་དེ་ཡང་བཞག་ཡིན་པ་རེད། དེ་དམིགས་བསལ་ལ་ཆགས་ཀྱི་མེད་པ་བསམ་སོང་། Now, a second special feature of this fourth Winter Dharma Gathering is that there will be the bestowal of the Shramaneri vows, the novice nun vows. Now, I mentioned before that the plan was originally to give the Shikshamana vows, but there's an order in which the vows have to be given. So first we are giving the novice or Shramaneri vows. Then later there will be the Shikshamana vows, and then finally there will be the Bhikshuni vows. And so this is also one special aspect of the program of this Gunchö, which is that there will be the bestowal of the Shramaneri vows. ད་དེ་རིང་ད་ལོ་དེ་དྭགས་པོའི་ཐར་རྒྱན་ཆོས་མཚམས་འདི། ཆོས་མཚམས་འདི་ང་ཚོ་ད་ལེའུ་དགུ་པའི་ནང་ལོགས་ལ་ཡང་སླེབས་བསྡད་ཡོད་པ་འདྲ། With our teachings on the Jewel Ornament of Liberation, we will be picking up from the middle of the ninth chapter. ད་དེ་ལ་ཡང་བྱང་ཆུབ་སེམས་ཡོངས་སུ་བཟུང་བ་དེ་ལ་ཡང་། ད་དེའི་ནང་ནས་ཀྱང་ཨ་ནི་བྱང་ཆུབ་སེམས་ཀྱི་ཆོ་ག་བཤད་པའི་སྐབས་ལ་ཡིན་པ་རེད། བྱང་ཆུབ་སེམས་ཀྱི་ཆོ་ག་བཤད་པའི་སྐབས། This is the chapter on the proper adoption of bodhicitta, and we are in the portion discussing the ceremony for receiving the bodhisattva vow. འདི་པ་ཅི། ཇོ་བོ་གསེར་གླིང་པ་དེ་རེད་པས། གསེར་གླིང་པ་རེད་པས། ཆོ་ག་གཉིས་ཡོད་ད། ད་དེ་ལ་ཡང་དང་པོ་དེ་མ་ཅིག་ཀློག་བཞིན་འགྲིག་མི་འགྲོ། དངོས་གཞིའི་ཆོ་ག་ནི། དམ་བཅའ་ཚིག་ཏུ་བརྗོད་པ་སྟེ། དེ་ལྟར་ཡང་བསླབ་བཏུས་ནས་གསུངས་པ་ལྟར། རྗེ་བཙུན་འཇམ་དཔལ། སྔོན་རྒྱལ་པོ་ནམ་མཁའ་ཞེས་བྱ་བར་གྱུར་པ་ན། སངས་རྒྱས་འབྲུག་སྒྲ་དབྱངས་ཀྱི་རྒྱལ་པོའི་སྤྱན་སྔར་སེམས་བསྐྱེད་དང་སྡོམ་པ་སྟབས་གཅིག་ཏུ་མནོས་པ་བཞིན་དུ། བདག་ཅག་གིས་ཀྱང་སྟབས་གཅིག་ཏུ་མནོས་པར་བྱ་སྟེ། ཇི་སྐད་དུ། འཁོར་བ་ཐོག་མ་མེད་པ་ཡི། སྔོན་གྱི་མཐའ་མ་ཇི་སྲིད་པ། དེ་སྲིད་སེམས་ཅན་ཕན་དོན་དུ། སྤྱོད་པ་དཔག་ཡས་བསྐྱེད་པར་བགྱི། འཇིག་རྟེན་མགོན་པོའི་སྤྱན་སྔ་ནས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། ཞེས་པ་ལ་སོགས་པ་ལན་གསུམ་བརྗོད་པའོ། The actual ceremony, to read the text, the actual ceremony consists of uttering the pledge in words, as stated in the Compendium of Trainings. Just as when Arya Manjushri was King Amba, he took the Pratimoksha and Bodhisattva vows together from Buddha Megharava, likewise we too should receive them simultaneously. Then recite such as the following three times. For as long as this samsara without beginning endures, so long I will engage in limitless deeds to benefit all other beings. Before the Buddha, protector of the world, I generate the mind for supreme enlightenment. ཡང་ན་སྤྱོད་འཇུག་ནས་གསུངས་པ་དང་མདོར་བསྡུས་པའི་ཚིག་གིས་མནོས་པར་བྱ་སྟེ། ཇི་སྐད་དུ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཏུ་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་བྱ་དང་། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཞེས་ལན་གསུམ་བརྗོད་པའོ། གལ་ཏེ་སེམས་བསྐྱེད་དང་སྡོམ་པ་བཟུང་བ་གཉིས་སོ་སོར་ལེན་པར་འདོད་ན། གང་ལེན་པའི་ཚིག་ཏུ་བརྗོད་པས་བླང་། དངོས་གཞིའི་ཆོ་ག་བཤད་ཟིན་ཏོ། Alternatively, one could receive the vow on the basis of a more condensed formula, such as the following from the Guide of the Way to the Bodhisattva's Way of Life. Just as the Sugatas of the past aroused the mind of bodhicitta, just as they followed step by step the training of the bodhisattvas, so too shall I, to benefit beings, arouse the mind of bodhicitta. So too shall I train step by step in the bodhisattva's training. No, no, continue. Oh, this is repeated three times. Should someone wish to receive the bodhicitta and bodhisattva vows separately, the words relevant to whichever aspect is to be adopted should be recited. This concludes the actual ceremony. རྗེས་ཀྱི་ཆོ་ག་ནི། དཀོན་མཆོག་ལ་གཏང་རག་གི་མཆོད་པ་ཕུལ་ལ། དོན་ཆེན་པོའི་བསམ་པས་དགའ་བ་དང་སྤྲོ་བ་རྒྱ་ཆེན་པོ་བསྒོམ་པར་བྱའོ། དེ་ལྟར་ཡང་། དེ་ལྟར་བློ་དང་ལྡན་པ་ཡང་། རབ་དང་བྱང་ཆུབ་སེམས་སོགས་ནི། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། ཞེས་པ་ལ་སོགས་པ་གསུངས་སོ། དེ་ལྟར་སྦྱོར་དངོས་རྗེས་གསུམ་གྱི་སློབ་དཔོན་ཞི་བ་ལྷའི་ལུགས་བཤད་ཟིན་ཏོ། As a conclusion for the ceremony, make offerings of thanksgiving to the most precious refuges and cultivate great joy and delight on the basis of contemplating the great purpose. So one reads, "The wise, having seized with clear confidence the mind of enlightenment, to be victorious at the conclusion as well, should uplift their minds in the following manner." This and more is said. This concludes the explanations on the preparation, actual ceremony, and conclusion for taking the bodhisattva commitment according to the tradition of the Dharma Master Shantideva. ད་དེ་ལ་ཡང་ག་རེ་ཞུ་བ་རེད་ད། བྱང་ཆུབ་སེམས་དཔའི་སྡོམ་པའི་ཆོ་ག་དེ་ལ་ཡང་། ཨ་ནི་ཅིག་ཇོ་བོ་ག་རེ་ད། རྗེ་བཙུན་འཇམ་དཔལ་དབྱངས་ནས་ཨ་ནི་མར་བརྒྱུད་ནས་འཕགས་པ་ཀླུ་སྒྲུབ་ནས་མར་ལ་བརྒྱུད་བསྡད་པ། ད་འདི་འདྲ་གི་ཆོ་ག་ཅིག་དང་། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ནས་མར་སློབ་དཔོན་ཐོགས་མེད་ནས་བརྒྱུད་བསྡད་པ་དེ་འདྲ་ཅིག་གི་ད་ཆོ་ག་ཅིག་རྣམ་པ་གཉིས་ཡོང་བསྡད་ཡོད་རེད། For the ceremony to take the bodhisattva vow, there is one ceremony that originated from Manjushri and was passed down to Nagarjuna and then down from Nagarjuna, and another ceremony that was passed from Maitreya to Asanga and then descended from him. So there are these two ceremonies. ད་དེ་རེད། ཨོ། ཨོ་ཡ། ད་དེ་ལ་ཡང་སྤྱིར་བཏང་གི་ང་ཚོའི་སློབ་དཔོན་ཀླུ་སྒྲུབ་ཀྱི་ད་ལུགས་མར་བརྒྱུད་བསྡད་པའི་ལུགས་དེ་ལ་ཡང་ང་ཚོ་ནམ་རྒྱུན་ད་མ་གཞི་མཚན་འདོགས་སྟངས་ལ་ཡང་དབུ་མ་ལུགས་ཟེར་ཡ་ཅིག་དེ་ནས་འཕགས་པ་ཐོགས་མེད་ནས་མར་བརྒྱུད་བསྡད་པ་དེ་ལ་སེམས་ཙམ་ལུགས་ཟེར་ཡ་ཅིག་ལུགས་བྱས་ཐ་སྙད་ཡོང་བསྡད་ཡོད་རེད། ཡིན་ན་ཡང་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་ཤེས་བྱ་ཀུན་ཁྱབ་མཛོད་ནང་ལོགས་ལ་ཡང་སེམས་ཙམ་ལུགས་དང་དབུ་མ་ལུགས་ལབ་ཡིན་ན། ཨ་ནི་ཡང་ཅིག་མཆོག་དམན་གྱི་ཁྱད་པར་ཆགས་འགྲོ་ཡ་ཅིག་ད་ནམ་རྒྱུན་སེམས་ཙམ་དབུ་མ་ཟེར་ལྟ་བ་མཐོ་བ་རེད། སེམས་ཙམ་ལྟ་བ་དམའ་ཡོད་རེད་ཟེར་ཅིག་དེ་ཅིག་སྐད་ཆ་ཡོད་ཙང་དེའི་རྒྱུ་མཚན་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྡོམ་པའི་ཆོ་ག་ལ་ཡང་ཅིག་མཆོག་དམན་ཡོད་པ་འདྲ་བོ་ཅིག་དེ་འདྲ་ཅིག་མཐོང་འགྲོ་ས་རེད། དེ་ལས་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་བྱས་བྱས་དེ་འདྲས་བྱས་བྱས། ཐ་སྙད་དེ་བཏགས་པ་ཡིན་ན་ནི་ཡག་ཡོང་གི་རེད་ཟེར་ཅིག་དེ་གསུངས་ཤག Now, the tradition that was passed down from Nagarjuna is often given, termed by the phrase the middle way tradition. And the tradition that is passed down from Asanga is sometimes termed the mind-only tradition. In his Treasury of Knowledge, Jamgon Kongtrul Lodro Thaye said that if we call these the mind-only and middle way tradition, then someone might think that there is a distinction of being greater or lesser. The middle way is considered higher and the mind-only is considered lesser, and so therefore one might think that there is a distinction of one version of the bodhisattva vow being better than the other. For that reason, he says, it would be better to term them the vow in the tradition of the profound view and the vow in the tradition of vast conduct. དེ་འདྲ་བའི་གི་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་ག་རེ། ཟབ་མོ་ལྟ་བརྒྱུད་ཟེར་མ་རེད་པས། ཟབ་མོ་ལྟ་བརྒྱུད་ཀྱི་ཆོ་ག་དེ་ལ་ཡང་ཅིག་བླ་མ་ཡོད་པའི་ཆོ་ག་དང་བླ་མ་མེད་པའི་ཆོ་ག་ཟེར་དེ་འདྲ་ཅིག་ཡང་ཁྱད་པར་ཡོང་བསྡད་ཡོད་ས་རེད། བྱས་ཙང་ད་གོང་དུ་རྗེ་བཙུན་འཇམ་དཔལ་སྔོན་རྒྱལ་པོ་ནམ་མཁར་གྱུར་པའི་ཚེ་ན་ཟེར་ཅིག་དེ་གསུངས་འདུག་བ། ད་དེ་ནམ་རྒྱུན་ཅིག་བླ་མ་མེད་པའི་ཆོ་ག་ལ་ཡང་ངོས་འཛིན་གནང་གི་ཡོད་རེད། Now, with the lineage of profound view that we have just mentioned, there actually are two different types of ceremonies. There's a ceremony for when there is a guru present and when a guru is not present. And so, what we mentioned a few moments ago, when the Arya Manjushri was King Amba, taking the vow at that time, that is an example of the ceremony without a guru. ད་དེ་ནས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་འདི་བླ་མ་མེད་པའི་ཆོ་ག་འདི་བྱང་ཆུབ་ལམ་སྒྲོན་གྱི་ནང་ལོགས་ལ་གསུངས་པ་ནང་བཞིན་གྱི་མཐའ་རྒྱན་ནང་ལོགས་ལ་གཅིག་པ་གསུངས་བཞག་ག་རེ་ཟེར་ན། སྤྱིར་བཏང་གི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡག་དེ་ཡང་ཅིག་སླ་ཆོས་སུ་མ་སོང་བ་ད་ལས་ཁ་ཤས་ཅིག་ལས་སླ་པོ་རུ་ཅིག་སྟབས་བདེ་པོ་རུ་ཅིག་དེ་འདྲས་ཅིག་ལས་སླ་སྟབས་བདེ་རུ་དེ་འདྲས་ཀྱི་དབང་དུ་མ་སོང་བ། འབད་པ་དྲག་པོའི་སྒོ་ནས་གོང་དུ་ཅིག་ག་རེ་ཟེར་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་གསུངས་པ་ནང་བཞིན་གྱི་བླ་མ་མཚན་ཉིད་དང་ལྡན་པ་བཙལ་ནས། དེའི་མདུན་དུ་བྱང་ཆུབ་སེམས་དཔའི་གི་བསླབ་པ་དེ་ཞུ་དགོས་རེད། ཡིན་ན་ཡང་གལ་ཏེ་ཅིག་གིས་བླ་མ་བཙལ་ཀྱང་མ་རྙེད་ན། ཨ་ནི་ཅིག་བླ་མ་མེད་པའི་ཆོ་ག་བྱས་ཆོག་གི་རེད་གསུངས་པ་ཅིག། As I just mentioned, there is the ceremony without a guru. And this is mentioned in Atisha's Lamp for the Path to Enlightenment, and it is described the same here in the Jewel Ornament of Liberation. However, as described in the scriptures on the Bodhisattva vehicle, it should not be too easy to take it. It should not become something that is so easy. Instead, it should be something that you have to put a lot of effort into finding this, as described in the scriptures of the Bodhisattva vehicle. And so you should put a lot of effort into finding an authentic guru and taking the vow from the authentic guru. However, if you search for the authentic guru but are unable to find one, then it is permissible to take the vow without a guru. ད་ག་ནང་བཞིན་གྱི་བླ་མ་ཡོད་པ་ཡིན་ན་ཡང་བླ་མ་དེ་འདྲ་ཅིག་མཚན་ཉིད་དང་ལྡན་པ་ཅིག་ཡོད་པ་ཡིན་ན་ཡང་། ཡང་དེ་ཅིག་དེ་ལ་བླ་མ་དེ་ཅིག་བསྟེན་པ་ལ་ཡང་འགྲོ་བའི་སྐབས་ལ་རང་གི་སྲོག་ལ་ཉེན་ཁ་ཡོད་པ། ད་ག་ནང་བཞིན་གྱི་རང་གི་ཚངས་པར་སྤྱོད་པ་ཟེར་ན་འདྲ་འདུག་ད་སྡོམ་པ་ལ་ཡང་ཉེན་ཁ་ཡོད་པ་དེ་འདྲ་ཡིན་པ་ཡིན་ན་ཡང་བླ་མ་མ་རྙེད་པ་དེ་གཅིག་པ་ཡིན། དེ་འདྲ་ཡིན་དུས་ཙང་ནས་དེ་དུས་ཙང་ནས་བླ་མ་མེད་པའི་ཆོ་ག་བྱས་ན་འགྲིག་གི་ཡོད། Likewise, there might be an authentic guru, but there might be some great danger to your life or a great danger to your keeping your vows of chaste conduct, so that you are unable to go serve that guru. In that case, it is the same as not finding a guru, and it is okay to take the ceremony without the guru. ད་དེ་གི་ཁུངས་དེ་ག་རེ་གསུངས་པ་རེད་ཟེར་ན། སྔོན་གྱི་ཚེ། ད་སྔོན་མ་སྔོན་མ། འཕགས་པ་འཇམ་དཔལ། ང་ཚོ་འཇམ་དཔལ་གཞོན་ནུར་གྱུར་པ་དེ། རྒྱལ་པོ་ཨ་པ་ར་ཛ་ཟེར་ཡ་ཅིག་ལ་ཡ། ཨ་པ་ར་ཛ་ཟེར་ན་ར་ད་ག་ལ་རྒྱལ་པོ་ནམ་མཁའ། རྒྱལ་པོ་ནམ་མཁའ་ཞེས་བྱ་བ་ཅིག་ལ་གྱུར་པའི་ཚེ་ན། ཨ་ནི་སྐབས་དེ་དུས་ཙང་དེ་བཞིན་གཤེགས་པ་འབྲུག་སྒྲའི་དབྱངས་ཀྱི་རྒྱལ་པོ་ཟེར་ཡ་འཇིག་རྟེན་དུ་བྱུང་བ་རེད། ཨ་ནི་དེ་ལ་ཡང་རྒྱལ་པོ་དེ་གིས་ལོ་མང་པོའི་བར་ལ་ཡང་ཨ་ནི་ཅིག་སངས་རྒྱས་འཁོར་དང་བཅས་པ་ལ་ཡང་མཆོད་པ་ཕུལ་ནས། མཆོད་པ་ཕུལ་ནས་དེའི་དགེ་བ་དེ་ད་ཅིག་ཉན་རང་ལ་སོགས་པ་ཉན་རང་གི་གོ་འཕང་ཐོབ་ཡག་ལ་སོགས་པ་དེ་འདྲས་ལ་ཡང་བསྔོ་བ་བྱེད་དགོས་དགོངས་ནས་ཐུགས་བསམ་བཞེས་དུས་ཙང་ནས་སྐབས་དུས་ཙང་ནམ་མཁའ་ནས་གནས་པའི་ལྷ་ཡི་སྒྲ་གྲགས་ནས། དེ་ཁྱོད་རང་གི་དགེ་བ་བསགས་བཞག་པ་དེ་ སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བྱེད་དགོས་རེད་ཅེས་དེ་འདྲས་ཀྱི་སྐུལ་མ་བྱས་པ་རེད། Now, the source for this is the story of long ago in the past when Manjushri took birth as the king Amba. The Amba means sky or space. At that time, he spent a long time making offerings to the Buddha, the melody of thunder. He offered to this Buddha and his retinue. And then at the end, he wanted to dedicate the virtue from this to achieving the state of the Shravaka and Pratyeka Buddha Arhats. But then he heard a voice come from the sky, and the voice said to him, "You should dedicate this virtue for the sake of achieving Buddhahood." དེ་ནི་རྒྱལ་པོ་ནམ་མཁའི་གིས་དགེ་བ་བྱང་ཆུབ་ཏུ་བསྔོས་པའི་སྒོ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཡིན་ས་རེད། བྱང་ཆུབ་ཏུ་ཐུགས་བསྐྱེད་པའི་ཡིན་དུས་ཙང་ནི་ད་དེའི་སྐབས་ལ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་ཚིག་ཟེར་ན་འདྲ་འདུག་ད་ཆོ་ག་ཟེར་ན་འདྲ་འདུག་ད་འདི་ད་ལྟ་འདི་འཕགས་པ་འཇམ་དཔལ་གྱིས་ཞིང་བཀོད་པའི་མདོ་ཟེར་ཅིག་ད་ལྟ་བའི་དཀོན་བརྩེགས་ནང་ཡོད་མ་རེད། འཕགས་པ་འཇམ་དཔལ་གྱིས་ཞིང་བཀོད་པའི་མདོ་ཟེར། དཀོན་བརྩེགས་ནང་ཡོད་པ་བྱས། འོ་དེའི་ནང་ལོགས་ལ་ཡང་གསུངས་ཡོད་རེད། འོ་འདིའི་ནང་ལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཁོ་རང་ག་རེ་ཞུ་དགོས་རེད། བླ་མ་མ་རྙེད་པ་ཡིན་པས་ན་ཨ་ནི་འདིའི་ནང་ལ་གསུངས་པའི་ཆོ་ག་འདི་འདོན་ནས་ཨ་ནི་སེམས་བསྐྱེད་བྱེད་ཡག་ཅིག་བྱེད་དགོས་རེད་ཟེར་དེ་འདྲ་ཅིག་གསུངས་ཡོད་པ་འདྲ། And so King Amba then dedicated the virtue to achieving enlightenment, and thus way gained bodhicitta, aroused bodhicitta. Now, at that point, the words that he spoke, or the ceremony that he performed, is one that is found in the sutra on the features of the realm of Maitreya, which is found in the Ratnakuta Sutras. And so this is, as we have discussed, this is a ceremony that one can do when one is unable to find a guru. And so it is said that he recited these words and roused bodhicitta. ད་མདོར་ན་ཁོ་རང་ག་རེ་ཞུ་དགོས་རེད། བླ་མ་མེད་པའི་ཆོ་ག་ཡིན་ནའི་འདྲ། བླ་མ་ཡོད་པའི་ཆོ་ག་ཡིན་ནའི་འདྲ། ད་གང་ལྟར་ཡང་དང་པོ་ཅིག་ག་རེ་ཞུ་དགོས་རེད། བྱང་ཆུབ་ཀྱི་སེམས་ལ་དཔེ་བློ་སྦྱངས་བྱས། དེ་འདྲས་ཀྱི་ག་རེ་ཞུ་དགོས་རེད། དངོས་གནས་དྲང་གནས་ཀྱི་ད་ཅིག་བྱང་ཆུབ་སྨོན་པའི་སེམས་ཟེར་མ་རེད་པས། ད་ཅིག་ད་དེ་ཅིག་ཁ་ཙམ་ཚིག་ཙམ་མ་ཡིན་པ། འདི་སྙིང་ཐག་པ་ནས་ད་བྱང་ཆུབ་སྨོན་པའི་སེམས་དེ་འདྲ་ཞིག་སྐྱེ་དགོས་པ་དེ་ད་མ་རྩ་རུ་དེ་ཡིན་པ་འདྲ། In either case, whether we take the vow with the ceremony with the guru present or when the guru is absent, in either case, we first need to train ourselves, train our minds in bodhicitta. We need to have the aspirational bodhicitta that is not just, it's not just saying it, but instead we have to really rouse it from the depths of our hearts. This is like the basis for it. ད་དེ་ལ་ཡང་དངོས་གནས་བྱས་པ་ཡིན་པ་ན་བྱང་ཆུབ་སེམས་དཔའི་གི་སྡོམ་པ་ལེན་པའི་སྐབས་ལ་ཡང་ཡིན་པ་ན་སྔོན་བདུན་ཕྲག་མ་མཐའ་ཡང་བདུན་ཕྲག་གཅིག་ཙམ་ཅིག་ལ་ཡང་བྱང་ཆུབ་ཀྱི་སེམས་སྦྱོང་བའི་གི་ཅིག་བྱང་ཆུབ་ཀྱི་སེམས་སྦྱངས་བྱས། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱང་གི་ཡོད་ན་འདྲ། ཡང་ན་ཅིག་བདག་གཞན་མཉམ་པ་དང་བདག་གཞན་བརྗེ་བའི་སྒོ་ནས་ད་སེམས་སྦྱང་གི་ཡོད་ན་འདྲ། ག་རེ་བྱས་ནས་གང་ལྟར་བདུན་ཕྲག་གཅིག་ཙམ་ཅིག་ལ་མ་མཐའ་ཡང་ཅིག་བདུན་ཕྲག་གཅིག་ཙམ་ཅིག་ལ་བྱང་ཆུབ་མཆོག་ཏུ་ག་རེ་ཟེར་སྦྱོང་བརྡར་བྱས། འདིའི་གཞུག་དེ་ལ་ཡང་བྱང་ཆུབ་སེམས་ཀྱི་སྡོམ་པ་འབོགས་པའི་ཆོ་ག་བྱས་པ་ཡིན་མིན་ན། ད་དེ་ཚད་ལྡན་རུ་ཆགས་མེད་འགྲོ་བསམ་པ་རེད། ད་མ་གཞི་མཐའ་གཅིག་ཏུ་ད་བདུན་ཕྲག་གཅིག་ལ་བསྒོམས་པ་ཙམ་ཞིག་གིས་སེམས་སྐྱེ་གི་རེད་ཟེར་བྱས་ཁ་ཚོན་གཅོད་ཐུབ་ཡག་རེད་ད་གལ་ཡོད་མ་རེད། དེ་ཡིན་པ་ནས་མ་མཐའ་ཡང་ཅིག་དངོས་གནས་སེམས་ལ་ཡང་བག་ཆགས་རུ་བཞག་ཡག་ཅིག་ཡོང་གི་རེད་པ། So when we take the Bodhisattva vow, at a minimum, we should spend 1 week training our minds in bodhicitta. Whether we do this by way of the seven pith instructions on cause and effect, or whether we do it by way of meditating upon the equality of self and other, exchanging self and other, it's a minimum. As a minimum, we should train our minds in bodhicitta for 1 week. And then go through the Bodhisattva vow ceremony, and then it will be an authentic vow. Actually, it's even to say that a week is enough time to really develop bodhicitta, but this is a minimum, and at least it'll create an impression in our minds. ཞེས་པ་ན་ང་ཚོ་ཅིག་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ལ་གོ་བ་ཅིག་གོ་བ་ཙམ་ཡང་མ་ཆགས་པ་ཟེར་བ་རེད་པས། བྱང་ཆུབ་སེམས་ཟེར་ཡ་འདི་འདྲ་ཅིག་རེད་ཟེར་ཡ་འདྲ་ཅིག་སེམས་ལ་ཡ་ཅིག་གོ་རྒྱུ་འདྲ་ཅིག་དང་། ཨ་ནི་ཅིག་དོན་སྤྱི་འདྲ་ཅིག་ཙམ་ཡང་མ་ཤར་བ་བྱས་ནས། ཨ་ནི་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པ་ཡིན་ཟེར་རོ་ཅིག་དེ་འདྲ་ཅིག་མ་ཆོ་ག་འདོན། ཨ་ནི་འདྲ་ཅིག་དེ་འདྲ་བྱས་པ་ཙམ་ཞིག་གིས་ནི་གོ་ཆོད་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་དྲན་འདུག། If, on the other hand, we don't really even understand what is meant by bodhicitta, if we aren't able to have an understanding and identify that bodhicitta is this, or we aren't able to develop a concept of it in our mind, and then we say, "Oh, I took the bodhisattva vow," and that we've done the ceremony, it's difficult for such a ceremony to really be truly taking the vow. ད་དེ་ལ་ཡང་དེ་བཀའ་གདམས་དགེ་བའི་བཤེས་གཉེན་ཆེན་པོ་པོ་ཏོ་བ་དང་། དགེ་བཤེས་བཀའ་མ་བ། དེ་ཚོའི་གི་བཞེད་པ་དེ་བྱས་པ་ཡིན་པ་ན། ད་རྒྱུ་འབྲས་མན་ངག་བདུན་སྒོ་ནས་ད་ག་རེ་བཞེད་པ་དེ་བྱས་པ་ཡིན་པ་ན། དང་པོ་ག་རེ་སེམས་ཅན་ཐམས་ཅད་མར་ཤེས་པ་བྱས། མར་ཤེས་སྒོམ། ཨ་ནི་མར་ཤེས་པ་ལ་བརྟེན་ནས་ཨ་ནི་ག་རེ་བྱས་ཤེས་དྲིན་གཟོ་ཟེར་བ་དེ་མ་ཡིན་པ་ཅིག་མ་ཡིན་པ་བཀའ་དྲིན་ཅན་གྱི་བདག་ཉིད་ཡིན་པ་ཅིག་ཧ་གོ་སོང་ན། དེ་ལ་བྱས་ཤེས་དྲིན་གཟོ་བྱ། དྲིན་གཟོ་བྱ་ཅིག་ཡོང་སྲིད་ཀྱི་རེད། བྱས་ཤེས་དྲིན་གཟོ་བྱ་རུ་བྱུང་བ་ཡིན་ན་དེ་ལ་བརྟེན་ནས་ཅིག་བྱམས་པ་ཆེན་པོ་ཡོང་གི་རེད། བྱམས་པ་ཆེན་པོ་བྱུང་བ་ཡིན་ན་དེ་ལ་བརྟེན་ནས་སྙིང་རྗེ་ཆེན་པོ་ཡོང་གི་རེད། The way it was taught by the great Kadampa masters Potowa and Karnawa, first we need to meditate on, to understand that all sentient beings have been our mothers. Once we know that all sentient beings are our mothers, we need to feel gratitude for their kindness. So when we recognize their mothers and that they have been our mothers and what they have done for us, then we develop gratitude. Once we have that gratitude towards them, then we can develop great loving kindness for them. Then once we have that great loving kindness, we can develop great compassion. ད་སྙིང་རྗེ་ཆེན་པོ་བྱུང་སོང་ན་ཨ་ནི་ལྷག་པའི་བསམ་པ་ཟེར་ཅིག་ག་རེ་ཅིག་ལྷག་པའི་བསམ་པ་ཟེར་ཅིག་ཡོང་གི་རེད་གསུངས་རེད། ལྷག་པའི་བསམ་པ་བྱུང་བ་ཡིན་ན་ཨ་ནི་བྱང་ཆུབ་སེམས་ཟེར་ཡོང་གི་རེད། Once we have the great compassion, then we will have developed what's called the extraordinary intention. Once we have that extraordinary intention, then we will develop bodhicitta. ཨ་ནི་དགེ་བཤེས་སྣེ་ཟུར་པ་དེ་གསུངས་པ་ཡིན་མིན་ན། ཨ་ནི་རང་གཞན་གྱི་དོན་གཉིས་འགྲུབ་ཡ་དེ། རང་གཞན་གྱི་དོན་གཉིས་མཐར་ཕྱིན་པ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། དཔེར་ན་ང་རང་ཚོ་འཁོར་བ་ལ་ཡང་གནས་པའི་སྐབས་ལ་གཞན་དོན་ཕར་བཞག་ནས་རང་དོན་འགྲུབ་ཡ་ཡོད་མ་རེད། ད་རང་དོན། ཉན་རང་དེ་ཚོ་ལ་རང་དོན་ཅུང་ཟད་འགྲུབ་པ་ཡོད་རེད་དེ། ཡིན་ན་ཡང་གཞན་དོན་འགྲུབ་པ་ཡོད་མ་རེད། བྱས་ཙང་རང་གཞན་གྱི་དོན་གཉིས་འགྲུབ་པ་དེ་ཨ་ནི་སངས་རྒྱས་ཀྱི་ས་ཁོ་ན་ལ། སངས་རྒྱས་ཁོ་ན་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བའི་ཅིག་རང་གཞན་གྱི་དོན་གཉིས་ལྷུན་གྱིས་གྲུབ་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་རྒྱུ་རྐྱེན་ལ་བརྟེན་ནས་འབྱུང་གི་རེད་ལབ་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་འབྱུང་གི་རེད། བྱང་ཆུབ་ཀྱི་སེམས་དེ་ཡང་སྙིང་རྗེ་ལ་བརྟེན་ནས་འབྱུང་གི་རེད། སྙིང་རྗེ་དེ་ཡང་བྱམས་པ་ལ་བརྟེན་ནས་འབྱུང་གི་རེད། ད་དེ་བྱམས་པ་དེ་ཡང་ཨ་ནི་བྱས་ཤེས་དྲིན་གཟོ་བརྟེན་ནས་འབྱུང་གི་རེད་གསུངས་རེད། The Kadampa master Netsurpa said that the only way to bring perfect benefit to ourselves and others is to achieve Buddhahood. But as long as we are in samsara, we won't be able to benefit others. We won't be able to even accomplish our own aims. The Shravakas and Pratyeka Buddhas are able to partially accomplish their own benefit and aims, but they are not able to benefit others. The only way that we will be able to spontaneously bring benefit for ourselves and others is to achieve Buddhahood. So what is the cause for achieving the Buddhahood that brings benefit for ourselves and others? That happens because of bodhicitta. And bodhicitta comes out of our compassion. Compassion comes out of loving kindness, and loving kindness comes out of appreciating the kindness that others have shown us. ད་དེ་ནས་ང་བྱས་ཤེས་དྲིན་གཟོ་བྱ་དེ་ཨ་ནི་མར་ཤེས་པ་ལ་བརྟེན་ནས་འབྱུང་གི་རེད། མར་ཤེས་པ་དེ་ཨ་ནི་འཇིག་ཚོགས་སུ་ལྟ་བ་ལས་འབྱུང་གི་རེད་གསུངས། བྱས་ཙང་འཇིག་ཚོགས་སུ་ལྟ་བ་དེ་སངས་རྒྱས་ཀྱི་གདུང་ཡིན་ཟེར་རེད། ད་དེ་ག་རེ་ནམ་རྒྱུན་འཇིག་ཚོགས་སུ་ལྟ་བ་དེ་བཞིན་གཤེགས་པའི་གདུང་ཡིན་ནོ་ཟེར་དེ། འདི་འགྲེལ་བཤད་འདི་འདྲ་སྐྱོན་གནང་གི་ཡོད་ས་རེད། འཇིག་ཚོགས་སུ་ལྟ་བ། དེ་ལྟ་དེ། མར་ཤེས་པ་དེ་འཇིག་ཚོགས་སུ་ལྟ་བ་ཟེར་དུས་ཙང་ད་བདག་འཛིན་ཟེར་བ་རེད། ཕུང་པོ་འཇིག་པའི་ཚོགས་བདག་ལྟ་བ། དེ་ལ་བརྟེན་ནས་འབྱུང་གི་རེད། And so the appreciation of the kindness of others comes out of recognizing that they have been our mothers. And recognizing that they have been our mothers comes out of the personality view, it comes out of ego clinging. So this comes out of the personality view. ད་དགེ་བཤེས་ཤ་ར་བས་དེ་དང་ད་གཅིག་པ་གཅིག་པ་རེད་གསུངས་རེད། ད་དོན་དག་རྡོག་རྡོག་གཅིག་པ་རེད་ཤག་གསུང་སྟངས་ཀྱི་ཁྱད་པར་མ་གཏོགས་ཅིག་དོན་ནི་གཅིག་པ་གཅིག་རྐྱང་རེད་ཤག Geshe Sharawa's explanation is essentially the same as that. The way he phrased it is different, but the essential meaning is the same. བྱས་ཙང་། ཁོ་རང་ཅིག་བྱང་ཆུབ་སེམས་སྒོམ་ཡ་དེ་ཡང་རྒྱུ་རྐྱེན་སྣ་ཚོགས་པ་ཅིག་ཚོགས་པ་ལ་བརྟེན་ནས་སྐྱེ་དགོས་ཡ་ཅིག་མ་གཏོགས་པའི་ཅིག་ཡང་གོ་རིམ་བཞིན་དུ་སྐྱེ་དགོས་ཡ་ཅིག་རྒྱུ་རྐྱེན་སྣ་ཚོགས་པ་ཅིག་ལ་བརྟེན་ནས་རྒྱུ་གཅིག་གིས་ཡོང་ཡ་མེད་དེ་ཅིག་ད་གང་ལྟར་རྒྱུ་རྐྱེན་སྣ་ཚོགས་པ་ཅིག་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་དགོས་ཡ་ཅིག་གསུང་གི་ཡོད་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་འདི་འདྲའི་གི་པའི་རྒྱུ་རྐྱེན་ལ་བསླབས་ནས་གོ་རིམ་བཞིན་དུ་བློ་སྦྱང་དགོས་ཡ་དེ་གལ་ཆེན་པོ་ཞིག་ཡིན་ས་རེད། So, arousing bodhicitta, meditating on bodhicitta comes out of various different causes and conditions, and it needs to be developed in sequence, in stages. It doesn't just come from a single cause. It comes from various different causes and conditions. And so we need to train in these various different causes and conditions in stages. དེ་རིང་ཡིན་དུས་ཙང་ནས་ད་ལྟ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་ལུགས་ཡིན་ན་ཡང་འདྲ། ད་ནང་བཞིན་གྱི་ད་སློབ་དཔོན་ཀླུ་སྒྲུབ་ནས་མར་བརྒྱུད་པའི་གི་ཟབ་མོ་ལྟ་བརྒྱུད་ཡིན་ན་ཡང་འདྲ། སློབ་དཔོན་ཐོགས་མེད་ནས་མར་བརྒྱུད་པའི་རྒྱ་ཆེན་སྤྱོད་བརྒྱུད་ཡིན་ན་ཡང་འདྲ། ད་ཚང་མ་ལོ་གཅིག་པ་རེད། གང་ལྟར་ཅིག་བློ་སྦྱང་དགོས་ཡ་དེ་ཚང་མ་ལོ་གཅིག་པ་རེད་ཤག Whether we are discussing the lineage of profound view that comes from Nagarjuna, or we are discussing the lineage of profound conduct that comes from Asanga, they're all the same. They're all the same, that we have to train our minds first. So it is important for us to train our minds first. ད་འདི་ནས་མར་ཏོག་ཙམ་མར་ཀློག་ཡིན་ད། འཕགས་པ་བྱམས་པ་ནས་སློབ་དཔོན་ཐོགས་མེད་ནས་མར་བརྒྱུད་པའི་ཇོ་བོ་གསེར་གླིང་པའི་ལུགས་ལྟར་ན་གཉིས་ཏེ། སྨོན་པའི་སེམས་བསྐྱེད་པ་དང་འཇུག་པའི་སྡོམ་པ་བཟུང་བ། དང་པོ་ལ་གསུམ་སྟེ་སྦྱོར་བ་དང་དངོས་གཞི་དང་རྗེས་སུ། སྦྱོར་བ་ལ་གསུམ་སྟེ་གསོལ་བ་འདེབས་པ་དང་ཚོགས་བསགས་པ་དང་སྐྱབས་འགྲོ་ཁྱད་པར་ཅན་བྱ་བ། དེ་ལ་དང་པོ་ནི། སེམས་བསྐྱེད་པར་འདོད་པའི་སློབ་མ་དེས་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པའི་སྤྱན་སྔར་ཕྱིན་ལ་ཕྱག་བྱའོ། དགེ་བའི་བཤེས་གཉེན་དེས་ཀྱང་སློབ་མ་དེ་ལ་གདམས་ངག་བྱས་ལ། དེས་འཁོར་བ་ལ་སྐྱོ་བ་བསྐྱེད། སེམས་ཅན་ལ་སྙིང་རྗེ་བསྐྱེད། སངས་རྒྱས་ལ་འདོད་པ་བསྐྱེད། དཀོན་མཆོག་ལ་དད་པ་བསྐྱེད། བླ་མ་ལ་གུས་པ་བསྐྱེད་པར་བྱའོ། དེ་ནས་སློབ་མ་དེས་སློབ་དཔོན་གྱི་རྗེས་སུ་འདི་སྐད་དུ། སློབ་དཔོན་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ས་ཆེན་པོར་བཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས། དང་པོར་བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོར་ཐུགས་བསྐྱེད་པ་དེ་བཞིན་བདག་མིང་འདི་ཞེས་བགྱི་བ་ཡང་། སློབ་དཔོན་གྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོར་སེམས་བསྐྱེད་པར་མཛད་དུ་གསོལ། ཞེས་ལན་གསུམ་བརྗོད་དོ། གཉིས་པ་ཚོགས་བསགས་པ་ནི། དང་པོར་བླ་མ་དཀོན་མཆོག་ལ་ཕྱག་བྱའོ། དེ་ནས་དངོས་སུ་བཤམས་པའི་མཆོད་པ་དང་། མཆོད་པ་འབྱོར་ཚད་དུ་བློས་སྤྲུལ་པ་ལ་སོགས་པ་འབུལ་ལོ། དེ་ཡང་དགེ་ཚུལ་གྱི་སྡོམ་པ་ནི་མཁན་སློབ་ལས་ཐོབ། དགེ་སློང་གི་སྡོམ་པ་ནི་དགེ་འདུན་ལས་ཐོབ། བྱང་ཆུབ་སེམས་རྣམ་པ་གཉིས་ནི་བསོད་ནམས་ཀྱི་ཚོགས་བསགས་པ་ལས་ཐོབ་པ་ཡིན་གསུངས། དེ་ལྟར་ཡང་རང་ལ་འབྱོར་པ་ཆེ་བར་ཡོད་ན་དངོས་སུ་ཆུང་བས་མི་འོང་སྟེ་ཆེ་བར་བཏང་དགོས་པ་ཡིན་ནོ། སྔོན་གྱི་བྱང་ཆུབ་སེམས་དཔའ་འབྱོར་པ་ཆེ་བ་རྣམས་ཀྱིས་ཆེར་བཏང་སྟེ་གཙུག་ལག་ཁང་བྱེ་བ་ཙམ་ཕུལ་ནས་སེམས་བསྐྱེད་པ་ཡང་ཡོད་དོ། དེ་ལྟར་ཡང་བསྐལ་པ་བཟང་པོའི་མདོ་ལས། བདེ་གཤེགས་གྲགས་ཆེན་འཛམ་གླིང་རྒྱལ་པོའི་ཚེ། དེ་བཞིན་གཤེགས་པ་ཟླ་བས་བསྟོད་པ་དེ་ལ། གཙུག་ལག་ཁང་ནི་བྱེ་བ་ཕུལ་ནས་ཀྱང་། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། ཞེས་གསུངས་སོ། ཡང་འབྱོར་པ་ཆུང་ན་དངོས་པོ་ཉུང་ཟད་ཙམ་ཞིག་ཕུལ་བས་ཆོག་པ་ཡིན་ཏེ། སྔོན་གྱི་བྱང་ཆུབ་སེམས་དཔའ་འབྱོར་པ་ཆུང་བ་རྣམས་ཀྱིས་དངོས་པོ་ཅུང་ཟད་ཙམ་བཏང་བ་ཡིན་ཏེ། རྩྭ་ཉག་མ་གཅིག་གིས་སྒྲོན་མེ་ཕུལ་ནས་སེམས་བསྐྱེད་པ་ཡོད། དེ་ལྟར་ཡང་བདེ་གཤེགས་འོད་འཕྲོ་གྲོང་ཁྱེར་བསྟན་པའི་ཚེ། དེ་བཞིན་གཤེགས་པ་མཐའ་ཡས་འོད་དེ་ལ། རྩྭ་ཡི་སྒྲོན་མེ་དག་ནི་ཕུལ་ནས་ཀྱང་། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། ཞེས་གསུངས་སོ། ཡང་འབྱོར་པ་མེད་པར་གྱུར་ན་ཐབས་ཆག་མི་དགོས་ཏེ། ཕྱག་ལན་གསུམ་བཙལ་བ་ཙམ་གྱིས་ཀྱང་ཆོག་གོ། སྔོན་གྱི་བྱང་ཆུབ་སེམས་དཔའ་འབྱོར་པ་མེད་པ་དག་གིས་ཀྱང་ཐལ་མོ་ལན་གསུམ་སྦྱར་ནས་སེམས་བསྐྱེད་པ་ཡང་ཡོད། དེ་ལྟར་ཡང་དེ་བཞིན་གཤེགས་པ་ཡོན་ཏན་ཕྲེང་ལྡན་གྱིས་དེ་བཞིན་གཤེགས་པ་དགེ་ལྡན་ཞུས་དེ་ལ། སངས་རྒྱས་ཚར་དུ་ཐལ་མོ་ལན་གསུམ་གྱིས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། ཞེས་གསུངས་སོ། To continue reading from the text. In Master Serlingpa's tradition, according to this system passed down from Arya Maitreya to Dharma Master Asanga, there are two parts, generating the aspiring bodhicitta and upholding the engaged bodhicitta vow. The first has three parts, the preparation, the actual ceremony, and its conclusion. First, the preparation also has three parts, supplication, establishing the accumulations, and taking the special form of refuge. For the first, supplication, the person wishing to dedicate him or herself to enlightenment should go to a properly qualified spiritual mentor and pay homage. That mentor, too, having given some instruction, helps engender revulsion for samsara in the supplicant, compassion for sentient beings, this aspiration for enlightenment, faith in the three jewels, and respect for one's gurus. Next, repeating after the preceptor, the student recites, "Preceptor, pay attention to me. Just as the Tathagatas, Arhats, the utterly pure and perfectly enlightened ones, the Sugatas of the past first raised an essential longing for the highest, utterly pure and perfect highest enlightenment, as did the Bodhisattvas who are now actually established on the Bodhisattva levels. So also I, named such and such by name, pray to you, the teacher, to awaken in me the essential force for the unsurpassable, utterly pure and perfect highest enlightenment." Recite this three times. For establishing the accumulations, the supplicant first prostrates to the three jewels and the preceptor. The material offerings prepared for the occasion are offered, along with any amount of visualized or other offerings. It is taught that the novice vow is received from an abbot and preceptor, the full bhikshu vow is received from the sangha, and that the two types of bodhicitta are attained through the accumulation of merit. It would be inappropriate for wealthy people to make meager offerings. They should offer on a grand scale. Extremely wealthy bodhisattvas of the past made such vast offerings. Some even, when they gave rise to bodhicitta, took their vow making offerings as extensive as 10 million monastic residences. The Good Eon Sutra tells us, Sugata Yashodhara first gave rise to bodhicitta when, as king of Jambudvipa, he offered 10 million monastic residences to the Tathagata Shashiketu. However, it suffices for someone who is not rich to make only modest offerings. In the past, poor bodhisattvas made the very simple gifts. Some even gave rise to bodhicitta, offering the light of burning twist of straw. Sugata Arichamant first gave rise to bodhicitta when, as a poor city dweller, he offered grass candles to the Tathagata Anantaprabha. For one who possesses nothing at all, it suffices to make three prostrations. In the past, there were certain bodhisattvas who had nothing and who also awakened their bodhicitta by joining their hands in homage three times. Tathagata Gunamulin first gave rise to bodhicitta when he joined his hands in homage and three times said praise to the awakened one, to Tathagata Vajirambitagami. ད་ཕལ་ཆེར་དེ་རིང་ག་རེ་རེད། ད་དེ་འདྲའི་རེད་ཅིག་ད་དེ་རིང་འདི་ཉི་མ་དང་པོ་སོང་ཙང་སའུན་ཌི་སིས་ཊེམ་འདི་ཚོའི་ད་ལྟ་ཡག་པོ་ཅིག་ཉི་མ་དང་པོ་ཡིན་ཙང་ག་དུས་ཡིན་ནའི་དེ་དཀའ་ངལ་རེ་འཕྲད་ཡོད་རེད། བསྡད་ས་དེ་ཚོའི་ཀྱང་བསྡད་ས་དེ་ཚོའི་དེ་ད་ཉི་མ་དང་པོ་ཡིན་ཙང་ འདི་ཅིག་གསར་རྙིང་གཅིག་བྱས་ན་ཁྱེད་རང་ཚོ་མང་ཆེ་དེ་ཕྱི་ལོགས་ལ་ཡོད་པ་དེ་ཚང་མ་ལོ་ནང་ལོགས་ལ་ཤོང་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ད་ཡིན་ནའི་དེ་རིང་ཉི་མ་དང་པོ་ཡིན་ཙང་ཉི་མ་དང་པོ་དེ་ག་དུས་ཡིན་ནའི་ཅིག་དེ་གྲ་འགྲིག་མ་འགྲིག་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། So today is the first day of our teaching, and on the first day of the teaching, everything's always a little difficult. The sound system isn't quite right, and the seating isn't quite right. It's because it's the first day. Actually, I think I'll do what I can to make sure that as many of you as possible can fit inside from tomorrow. But it's like it always like this on the first day of the teaching. Nothing quite works quite right on the first day. ཨ་ནི་མ་གཞི་ནས་དེང་སང་དེ་གཟུགས་པོ་དེ་བདེ་པོ་ཞེ་དྲག་མི་འདུག་བྱས་ཙང་མང་པོ་ཅིག་པས་ག་དུས་ཚོད་ཏག་ཏག་རུ་ཅིག་ཆ་ཚང་ཅིག་ཞུ་ཐུབ་ཡ་དེ་དཀའ་ལས་ཁག་པོ་བྱེད་ས་རེད། བྱས་ཙང་ད་ཅིག་སོ་སོའི་གི་གཟུགས་པོའི་ནུས་ཚོད་དང་བསྟུན་ནས་གང་ཐུབ་ཐུབ་ཞུ་གི་ཡིན། On top of that, I'm not feeling my best, and I'm not sure that I can say everything that I need to in the right amount of time. And so I would like to teach in keeping track or keeping in accord with the amount of energy that I have. ད་དེ་ནས། ད་བཙུན་མའི་དགུན་ཆོས་དང་འབྲེལ་ཡོད་ཀྱི་བཀའ་མོལ་ཁ་ཤས་ཞུས་ན་ཡག་པོ་མེད་འགྲོ་བསམ་དྲན་འདུག། And now I thought it would be good to say a few things related to the nuns' winter Dharma gathering. བདག་ཅག་སྟོན་པ་ཐུགས་རྗེ་ཅན་གསུངས་མ་རེད་པ། ད་ཅིག་བདག་ཅག་སྟོན་པ་ཐུགས་རྗེ་ཅན། རྒྱལ་བ་ཤཱཀྱ་ཐུབ་པའི་གི་ད་ཅིག་སྐུ་ཚེའི་གསུམ་ཆ་གཅིག་ཅིག་བསྟན་པ་རྒྱས་པའི་དོན་དུ་ཅིག་ཟེར་མ་རེད་པས། རང་གི་སྐུ་ཚེའི་གསུམ་ཆ་གཅིག་ཨ་ནི་ཅིག་བསྟན་པའི་དོན་དུ་བཏང་པ་ཡིན་གསུངས་རེད། བྱས་ཙང་ཅིག་བསྟན་པ་ཡུན་རིང་དུ་གནས་ཡག་ལ་ཡ། བསྟན་པ་རིང་དུ་གནས་ཡག་ལ་ཡ། ཨ་ནི་སངས་རྒྱས་ཁོ་རང་གིས་ཅིག་སྐུ་ཚེའི་གསུམ་ཆ་གཅིག་བཏང་པ་ཡིན་ཟེར་གསུང་གི་ཡོད་རེད། It is said that our compassionate teacher, the Buddha Shakyamuni, sacrificed a third of his lifespan in order that the teachings would flourish and remain for a long time. སྟོན་པ་འདས་ནས་ད་ལོ་2500་ཟེར་བ་རེད། ད་2600་ཟེར་དུ་ཕྱིན་ཚར་རེད། ཡིན་ན་ཡང་སྟོན་པའི་བསྟན་པ་འདི་ད་ལྟ་བར་དུ་འཛམ་བུ་གླིང་ཐོག་ལ་ཡ་ཅིག་མུ་མཐུད་ནས་ཅིག་གནས་ཐུབ་ཡ་ཅིག་དང་། ཨ་ནི་ཅིག་ག་རེ་འགྲོ་བ་ད་རིས་སུ་མ་ཆད་པའི་འགྲོ་བ་མང་པོ་ཅིག་ལ་ཡ་ཅིག་ག་རེ་ད་ཕན་བདེ་སངས་རྒྱས་ཀྱི་བསྟན་པ་འདི་ཡོད་པ་ལ་བརྟེན་བྱས་ནས་ཅིག་ཕན་པ་དང་བདེ་བ་མང་པོ་ཅིག་འབྱུང་གི་ཡོད་པ་ཅིག་ཆགས་བསྡད་ཡོད་རེད། It's now been over 2,500 years or 2,600 years since the Buddha passed away. But the teachings of the Buddha continue to remain in this world, and they have done a great deal to bring benefit and happiness to many sentient beings through Buddha's teachings. They have brought great benefit and happiness to many beings. སངས་རྒྱས་ཀྱིས་ཅིག་རང་གི་ད་སྐུ་ཚེ་གསུམ་ཆ་གཅིག་བསྟན་པ་ལ་ཡ་བསྟན་པའི་དོན་དུ་བཏང་པ་ཡིན་གསུངས་བསྡད་ཡག་གི་སངས་རྒྱས་ཀྱི་བསྟན་པ་དེའི་ནང་ལོགས་ལ་ཡ་ང་ཚོ་ཅིག་བཙུན་མའི་བསྟན་པ་ཟེར་ན་འདྲ་འདུག། ཡང་ན་ཅིག་ང་ཚོ་བུད་མེད་ཀྱི་རྟེན་ལ་ཡ། ཅིག་བསླབ་པ་ཅིག་རྟེན་ལ་ཡ། ཅིག་བསླབ་པ་གསུམ་གྱི་ཉམས་ལེན་བྱ། ད་ག་ནང་བཞིན་གྱི་བསླབ་པ་གསུམ་དང་ཅིག་སྡོམ་པ་གསུམ་གྱི་ཉམས་ལེན་བྱ་དེ་ཚོ་ཡིན་ན་ཡང་ཚུད་ཡོད་པ་ཡིན་པ་རེད། If the Buddha sacrificed a third of his lifespan for the sake of the Buddha's teachings, Included among these teachings are the teachings for the nuns, or for the teachings for people with a female body, to be able to do the practice of the three trainings or the three vows. དེ་ལྟར་ཡིན་པ་དེ་ག་འདྲས་ཤེས་ཀྱི་རེད་ལབ་ཡིན་ན། ང་ཚོ་ནམ་རྒྱུན་བསྔོ་བའི་རྒྱལ་པོ་བསྟན་འབར་མ་ཞེས་བྱས། ང་ཚོ་བོད་ལ་ཡ་ད་ཅིག་བསྟན་འབར་མ་ཟེར་ཡ་ཅིག་འདོན་ཡ་ཡོད་རེད་པ། བསྟན་པ་རྒྱས་པའི་བདེན་ཚིག་སངས་རྒྱས་ཀྱིས་དེ་ད་མདོ་ལས་གསུངས་བཞག་པ་འདི་བསྟན་པ་རྒྱས་པའི་བདེན་ཚིག་བསྟན་འབར་མ་ཟེར་ཡ་འདོན་ཡ་ཡོད་རེད། དེ། ཟླ་བའི་སྙིང་པོའི་མདོ་ཟེར་ཅིག་ཟླ་བའི་སྙིང་པོའི་མདོ་ཟེར་ཅིག་ནང་ནས་ག་རེ་རེད། ད་འདི་བསྟན་འབར་མའི་ཚིག་འདི་ག་ནས་བྱུང་བ་རེད་ཟེར་ན། ཟླ་བའི་སྙིང་པོའི་མདོ་ཟེར་ཅིག་དེ་འདྲ་ཞིག་ཡོད་པ་བྱས། དེའི་ནང་ནས་བྱུང་བསྡད་པ་ཅིག་རེད་ཤག་ད་ལྟ་འདི་ང་ཚོ་བོད་སྐད་ཐོག་ལ་ཡ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གི་ད་མདོ་ཀུན་ལས་བཏུས་པ་ཟེར་ཅིག་ཡོད་རེད་པ། མདོ་ཀུན་ལས་བཏུས་པ་ཟེར་ཅིག་ཡོད་པ་ཡིན་དུས། འོ་ད་དེའི་ནང་ལོགས་ལ་ཡ་ཟླ་བའི་སྙིང་པོའི་མདོ་ཡི་ལུང་དྲངས་ནས། ཨ་ནི་ལུང་དྲངས་ཡོད། དེའི་ནང་ལོགས་ལ་བསྟན་འབར་མ་དེ་དེའི་ནང་ཡོད་རེད་མ་གཏོགས་ཟླ་བའི་སྙིང་པོའི་མདོ་ཁོ་རང་བོད་སྐད་ནང་ཡོད་མ་རེད། ལུང་དྲངས་བཞག་པ་ཅིག་ད་དེ་ཇོ་བོའི་མདོ་ཀུན་ལས་བཏུས་པ་ནང་ལ་ཡོད་བསྡད་པ་ཡིན་པ་རེད། བྱས་ཙང་ང་ཚོའི་བསྟན་འབར་མ་དེ་ཇོ་བོའི་གི་ལུང་དྲངས་བཞག་པའི་གི་ད་ཚིག་ད་ག་རང་བེད་སྤྱོད་བཏང་གནང་གི་ཡོད་པ་འདྲ། And the way we know this is because of the King of Dedications, the Dharma Blaze Aspiration. This is actually from a sutra taught by the Buddha. It's from the Dawei Nyingpo, the essence, the Sutra of the Essence of the Moon. The words of the Dharma Blaze Aspiration are taken from the Sutra of the Essence of the Moon. In Tibetan, this sutra is found in the Compendium of the Sutras by Atisha. Within that, he cites the sutra, the Sutra of the Essence of the Moon, and within that citation, there are these words of aspiration. The sutra itself is not extant in Tibetan, but there is this citation. And so this Dharma Blaze aspiration that we recite comes from the citation that Atisha cited. ད་འདི་བསྟན་འབར་མ་འདིའི་གཞུག་དེ་ལ་ཡང་ད་ཅིག་ཚིག་ཤོ་ལོ་ཀ་གཉིས་དེ། བདག་འཁོར་རྟག་ཏུ་རྒྱས་གྱུར་ཅིག་ཟེར་ཡ་ཅིག་དང་། བདག་འཁོར་རྟག་ཏུ་རྒུད་གྱུར་ཅིག་ཟེར་ཡ་ཅིག་ད་དེ་འདྲ་ཅིག་གི་ད་ག་ད་ཚིག་ཡོད་དེ་ངས་འདི་ཤོ་ལོ་ཀ་གཉིས་ཡོད་རེད། ད་འདིའི་ཤོ་ལོ་ཀ་གཉིས་པོ་འདི་ང་ཚོ་བོད་སྐད་ནང་ལོགས་ལ་ཡ་བདག་འཁོར་རྟག་ཏུ་རྒུད་རྒྱས་གྱུར་ཅིག་བདག་གི་འཁོར་ཟེར་ཡ་ཅིག་མ་གཏོགས་པའི་འདི་ག་ཞུ་བས་ད་ཚིག་འདི་དེ་ག་ཚོད་གསལ་པོ་ཡོད་མ་རེད། ཡིན་ན་ཡང་ད་རྒྱ་ཡིག་ནང་ལོགས་ལ་ཡ་ཟླ་བའི་སྙིང་པོའི་མདོ་དེ་རྒྱ་ཡིག་ནང་ལོགས་ཆ་ཚང་བཞུགས་ཡོད་པ་རེད་ཤག་དུས་རབས་དྲུག་པའི་ནང་དུ་རྒྱ་སྐད་ཐོག་བསྒྱུར་ཡོད་ས་རེད། ཟླ་བའི་སྙིང་པོའི་གི་མདོ་ཆ་ཚང་ཅིག་རྒྱ་སྐད་ནང་ཡོད་པ་རེད་ཤག་དེའི་ནང་ལོགས་ལ་ཡ་ད་དེ་ལྟར་བསྟན་འབར་མའི་ཚིག་དེ་ཡོད་རེད། དེ་བསྟན་འབར་མའི་ཚིག་དེའི་ནང་ནས་ད་བདག་གི་འཁོར་ཟེར་ཡ་དེ་འགྲེལ་བཤད་ག་འདྲ་བསྐྱོན་འདུག་ཟེར་ན། བདག་གི་འཁོར་ཚིག་ཁ་གསལ་ཡོད་པ་བྱས་བྱས། འཁོར་རྣམ་པ་བཞི། བདག་གི་འཁོར་རྣམ་པ་བཞི་བྱས་བྱས། དེ་འདྲ་གསུངས་ཤག་བྱས་ཙང་དེའི་སྐབས་ཀྱི་འཁོར་ཟེར་ཡ་དེ་འཁོར་རྣམ་པ་བཞི་ལ་ཡ་གོ་དགོས་ཡ་ཅིག་རེད་ཤག At the end of the Dharma Blaze aspiration, there are two lines. There is the line that says, "May my retinue flourish," and the line, "May my retinue be respected." So in Tibetan, it just says, "May my retinue," and it's not clear what is meant by saying "my retinue." But this sutra is also found in Chinese. The Sutra of the Essence of the Moon is found in its entirety in Chinese. It was translated in the 6th century into Chinese, and so the complete sutra is available in Chinese. And the words of the Dharma Blaze aspiration are found in this sutra. In the sutra, the way it explains my retinue is it says, "My retinue, the four types of retinues." And so here we need to understand the retinue to mean these four types of retinues. བྱས་ཙང་། ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གང་ལྟར་སྔར་ཅིག་གི་མུ་སྟེགས་ཅིག་ལྟ་བ་ལོག་པ་ལ་ཞུགས་བསྡད་པ་དེ་འདྲའི་ཡང་དག་པའི་ལྟ་བ་ལ་བཀོད། དེ་འདྲ་བྱས་པའི་མཐུ་ལ་བརྟེན་ནས་ཨ་ནི་ད་ཅིག་ག་རེ་ཞུ་རེད། བདག་གི་འཁོར་འདི་ཚོ་གུས་པར་གྱུར་ཅིག་ཟེར་བ་ད་འདི་འདྲའི་ཚིག་བརྗོད་གནང་ཡིན་པ་རེད། ད་མདོར་ན་རྡོག་རྡོག་འདི་དོན་དག་རྡོག་རྡོག་དེ་ག་རེ་ཞུ་དགོས་པ་རེད་ཟེར་ན། ད་འཁོར་རྣམ་པ་བཞི་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། དགེ་སློང་ཕ་མ་གཉིས། དགེ་བསྙེན་ཕ་མ་གཉིས་བྱས་བྱས། གང་ལྟར་ཁྱིམ་པའི་ཕྱོགས་ནས་གཉིས། རབ་བྱུང་གི་ཕྱོགས་ནས་གཉིས་བྱས་བྱས་ཡོང་དེ་ཡོད་རེད། འོ་དེ་རིང་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་པའི་བདེན་ཚིག་བརྗོད་པར་གནང་ནས། ཨ་ནི་ཅིག་བདག་གི་འཁོར་རྣམ་པ་བཞི་རྒྱས་པར་གྱུར་ཅིག་ཞེས་བྱས། འདི་འདྲ་གི་བདེན་ཚིག་བརྗོད་པ་གནང་ཡོད་པ་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ད་ཅིག་ད་ག་རང་གི་ཐོག་ནས་ཅིག་ག་རེ་ཞུ་རེད། ད་ལྟ་ཅིག་དགེ་སློང་མའི་གི་སྡེ་དར་ཡག་དང་། ད་ནི་ཅིག་གི་བཙུན་མའི་གི་སྡེ་རྒྱས་ཡག་དང་། འདི་གི་དེ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དགོངས་པ་ལ་ཡོད་བསྡད་པ་ཅིག་དང་། ད་ནང་བཞིན་དེ་རྒྱས་ཡག་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་སྨོན་ཅིག་ག་རེ་ཞུ་རེད། ཁོ་རང་རང་གི་ག་རེ་ཞུ་རེད། ད་ཅིག་རེ་བ་ཟེར་ནས་འདྲ་འདུག་ཞེ་ས་མ་ཞུས་ནས་ཐུགས་རེ་དེ་འདྲ་ཅིག་ཡོད་བསྡད་པ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད་ཤག So what this aspiration is, that by the power of bringing those who had previously engaged in the wrong views of the non-Buddhists, of the extremists, bringing them into the proper view, because of this, may my retinue be respected. The main meaning here is the four types of retinue. This is the retinue of the bhikshus and the bhikshunis, as well as the laymen and lay women. In brief, there are basically the two groups of householders and two groups of monastics. And so the Buddha was making the aspiration that by the power of his speaking, of his declaring these words of truth, may my four types of retinue flourish. And so just that shows us that the Buddha himself had the thought that he wanted the community of bhikshunis to flourish. He wanted the community of nuns to flourish. This was the Buddha's aspiration, or to put it in a colloquial way, it was the Buddha's hope. ད་ད་ལྟ་ཅིག་ང་ཚོ་མཚམས་མཚམས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་བོད་པའི་སྤྱི་ཚོགས་ནང་རེད། ད་སྤྱིར་བཏང་གི་ནང་པའི་སྤྱི་ཚོགས་འདི་ནང་ལ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་གི་ག་རེ་ཞུ་རེད། བུད་མེད་རབ་ཏུ་བྱུང་བ་ལ་བརྟེན་ནས་ཅིག་སངས་རྒྱས་བསྟན་པ་ལ་ཡང་ག་རེ་ཞུ་རེད། གནོད་ཀྱི་ཡོད་རེད་ཟེར་བ་དང་། ད་ནང་བཞིན་གྱི་དགེ་སློང་མའི་སྡེ་བཙུགས་པ་ཡིན་ན་ཅིག་ག་རེ་ཞུ་བསྟན་པར་གནོད་ཀྱི་རེད་ཟེར་རེད་དེ། ག་རེ་ཞུ་རེད། ད་གལ་སྲིད་དངོས་གནས་དྲང་གནས་གནོད་ཀྱི་ཡོད་ན་ཨ་ནི་སངས་རྒྱས་དགེ་སློང་མའི་སྡེ་རྒྱས་པར་གྱུར་ཅིག་གསུང་གི་མ་རེད་པ། བདེན་ཚིག་བརྗོད་དགོས་ཡ་མི་འདུག་ག། འདི་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་དེ་ཡང་ཅིག་ང་ཚོ་བསམ་བློ་གཏོང་དགོས་ཡ་ཅིག་བསམ་བློ་གཏོང་སའི་གཞི་ཆེན་པོ་རུ་འདུག་བསམ་པ་རུ་འདུག་དྲན་གྱི་འདུག། ད་དེ་འགྱུར་མི་དགོས་བྱས། ད་དེ་ནས་ད་ཕལ་ཆེར་དེ་འདྲའི་རེ་ཡིན་པ་འདྲ། ད་དེ་ནས་མང་པོ་ཞིག་ཞུ་ཡག་གང་ཡང་མི་འདུག། ཨ་ནི་མ་གཞི་ཨ་རོ་ད་དེ་རིང་བདེ་བྱེད་མའི་དགུན་ཆོས་ད་ཐེངས་བཞི་པ་བྱས། ད་དེའི་ནང་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོས་འགྲན་རྩོད་ཀྱི་རྣམ་པའི་ཐོག་འགྲོ་ཡག་འདུག་ཟེར་རེད། ད་སྔོན་མ་ང་ཚོས་འགྲན་རྩོད་བྱེད་མྱོང་ཡོད་མ་རེད། བཙུན་མ་དེ་ཚོ་ཅིག་འགྲན་རྩོད་མ་གཞི་བཙུན་མ་དེ་ཚོ་གཞུང་ཆེན་པོ་བལྟས་ནས་ང་ཚོ་ནང་ལོགས་ལ་ཅིག་ག་རེ་རེད། གཞུང་ཆེན་པོ་ལྟ་ཡག་དེ་ལོ་གསུམ་བཞི་ཅིག་མ་གཏོགས་འགྲོ་གི་ཡོད་མ་རེད་པ། ཅིག་ལོ་གསུམ་བཞི་མ་གཏོགས་མ་འགྲོ་ནས་ཅིག་འགྲན་རྩོད་བྱེད་ཐུབ་ཡག་ཅིག་དེ་འདྲ་ཅིག་ཡོང་ཡག་དེ་དཔེ་མི་སྲིད་ཡག་པོ་རེད་བསམ་དྲན་འདུག། ང་ཚོ་སྔོན་མ་དང་པོ་དེ་བཙུན་མའི་དགུན་ཆོས་དང་པོ་བྱེད་དུས་ཙ་ནས་ཨ་ནི་མི་ལྔ་དྲུག་ཅིག་མ་གཏོགས་མེད་པ། རྩོད་པ་བཏང་མཁན། མི་ལྔ་དྲུག་དེ་ཨ་ནི་ཅིག་ཁོ་ཚོ་དེ་འཚེར་སྣང་འདྲ་པོ་བྱས་བྱས་དཀའ་ལས་ཁག་པོ་ཞིག་ཡོད། ད་དེ་ནས་ལོ་གཉིས་པ་གསུམ་པ་དེ་བར་སླེབས་ཚར་དུས་ཙ་ནས་སྤོབས་པ་ཆེ་རུ་ཞེ་པོ་ཕྱིན་ཤག། སྤོབས་པ་ཆེ་རུ་ཕྱིན་ཤག། རྟགས་གསལ་དེ་ཚོ་ཡག་རུ་ཞེ་པོ་ཕྱིན་ཤག། ཨ་ནི་མ་འོངས་པ་ལ་ག་ལེ་ག་ལེ་དེ་དུས་ཙ་ནས་ང་ཚོ་མཁན་པོ་དེ་ཚོ་ང་ཚོ་སྐད་ཆ་བྱུང་སོང་། ཨོ་ད་ཡག་པོ་ཡོང་ས་མ་རེད་ཟེར། ད་འདི་འདྲས་པ་མུ་མཐུད་ནས་ལོ་ཁ་ཤས་ཕྱིན་ན་བཙུན་མ་དེ་ཚོ་གི་བཙུན་པ་དེ་ཚོ་ཨ་ནི་ག་རེ་ཞུ་རེད་ད། པའི་ཟིལ་གྱིས་ནོན་འགྲོ་ས་རེད་ཟེར། དེ་འདྲའི་སེམས་ཁྲལ་ཟེར་མ་རེད་ད། ཕྱོགས་གཅིག་ནས་གད་མོ་རེད། ཕྱོགས་གཅིག་ནས་ཁ་ཤས་སྙིང་ཐག་པ་ནས་སེམས་ཁྲལ་བྱེད་ཀྱི་ཡོད་ས་རེད། ད་དེ་རིང་ཡིན་དུས་ཙང་ནས་གང་ལྟར་ཡང་སྤོབས་པ་ཆེ་རུ་ཕྱིན་བཞག་རེད། ཡག་པོ་ཞེ་དྲག་རེད། ད་ད་རིང་དངོས་སུ་ང་ཚོ་འགྲན་རྩོད་བྱེད་ཀྱི་ཡོད་རེད། ད་ཡིན་ནའི་འགྲན་རྩོད་བྱེད་པའི་ཁ་ཐུག་ལ་ཡ་ད་རེས་འདི་འགྲན་རྩོད་དེ་དགོས་པ་དགོས་ཆེད་བྱས་བྱས། དགོས་པ་དགོས་ཆེད་ཟེར་ནའི་འདྲ་འདུག་ག་ན་དགོས་པའི་དབང་གིས་འགྲན་རྩོད་བྱས་པ་ཞིག་རེད། དེ་ནི་དུས་ང་ཚོའི་བསམ་བློ་ཡང་ཀུན་སློང་མ་འཆུག་པ་བྱས། བསམ་བློ་བཏང་སྟངས་མ་ནོར་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་འགྲན་རྩོད་བྱེད་པ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་མེད་འགྲོ་བསམ་དྲན། ཡང་མཚམས་མཚམས་ཅིག་འགྲན་རྩོད་བྱས་བྱས་མཐའ་མ་དེ་ལ་ཡ་ཡང་འདིའི་ནང་ལོགས་འཇིག་རྟེན་པའི་ཅིག་ཆགས་སྡང་ཤུགས་ཆེན་པོ་འདྲེས་པ་ཡིན་ན་ཡག་པོ་ཡོང་མ་རེད་པ། ཅིག་དེ་རིང་དུས་ས་ནས་ད་སྤྱིར་བཏང་ཁོ་རང་ད་འགྲན་བསྡུར་ཟེར་ཡ་དེ་ཡར་རྒྱས་ཀྱི་རྩ་བ་རུ་ཆགས་བསྡད་ཡོད་པ་ཡིན་དུས་འགྲན་བསྡུར་དེ་དེ་ཙམ་མ་བྱས་ན་ཡར་རྒྱས་ཡོང་ཡ་སྐད་མི་འདུག་ག། ཡིན་ན་ཡང་ད་དེ་འགྲན་བསྡུར་དེ་ཡང་ཅིག་གང་ལ་གང་འཚམ་རུ་ཅིག་གི་ཆོས་དང་མཐུན་པ་ཅིག་དང་། འཇིག་རྟེན་པའི་ཅིག་ཆགས་སྡང་དང་ཞེ་དྲག་མ་འདྲེས་རུ་ཞིག་དེ་འདྲས་ཅིག་བྱུང་པ་ཡིན་ན་ཡག་པོ་ཞེ་དྲག་ཡོང་གི་རེད་བསམ་དྲན། བྱས་ཙང་ཕྱོགས་གཅིག་ནས་ང་ཚོ་དགུན་ཆོས་ཚུགས་པའི་སྐབས་ལ་ཡ་གསུང་ཆོས་བྱེད་ཡ་དེ་དེ་འདྲས་ཀྱི་ད་ག་རེ་ཞུ་དགོས་རེད། གཙོ་བོ་དམིགས་ཡུལ་དེ་ཕྱོགས་གཅིག་ནས་འགྲན་རྩོད་བྱེད་དགོས་པ་རེད། ད་ཕྱོགས་གཅིག་ནས་ཡང་གསུང་ཆོས་རུ་བྱས་བྱས་དེ་འདྲས་ཐོག་ནས་ཡང་དེ་སེམས་དེ་མར་དེ་ལྷོད་ལྷོད་རུ་ཆགས་ཡ་ཅིག་སེམས་དེ་མར་ག་རེ་ཞུ་དགོས་རེད། ད་ཞི་བ་ཆགས་ཡ་རུ་ཅིག་ད་དེ་འདྲས་བྱུང་ན་བསམ་དྲན་པ་རེད། ད་ཡིན་ནའི་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་གང་ཤེས། ད་གང་ལྟར་ཡང་ག་རེ་ཞུ་དགོས་རེད་ད། ད་ལྟ་ང་རང་ཚོ་ཅིག་འགྲན་རྩོད་བྱེད་ཐུབ་ཡག་རེད། དེ་འདྲའི་ཅིག་གི་ཆུ་ཚད་ཟེར་ནའི་འདྲ་འདུག་དེ་འདྲའི་ཅིག་གི་གནས་བབ་ཅིག་སླེབས་ཐུབ་པ་བྱུང་བ་དེ་ང་རང་ཚང་མས་ཀྱི་ད་ལྟ་བར་དུ་ཅིག་སེམས་ཤུགས་མ་ཆག་བྱས་འབད་རྩོལ་བྱས་པར་བརྟེན་ནས་བྱུང་བའི་གྲུབ་འབྲས་ཡིན་པ་ཡིན་དུས་ཙང་ནས་ཀྱང་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡག་ཅིག་དང་། ད་རེས་བདེ་ཆེན་པའི་དགུན་ཆོས་ཐེངས་བཞི་པ་འདི་ཐོག་མཐའ་བར་གསུམ་དུ་དགེ་བའི་ངང་ནས་ག་རེ་ཡག་པོ་ཅིག་ཡོང་ཐུབ་ཡག་གི་རེ་བ་དང་སྨོན་ལམ་ཞུ་གི་ཡོད།